སོ་སོའི་སེམས་རྒྱུད་མ་དུལ་བ་དེ་གིས་བདེ་སྐྱིད་ཡོང་གི་ཡོད་མ་རེད་པ་ད། ས་སེམས་རྒྱུད་དུལ་ན་བདེ་སྐྱིད་མ་འདོད་ནའི་བདེ་སྐྱིད་ཡོང་བསྡད་ཀྱི་རེད་པ་ད། ས་དེ་འདྲ་ཡིན་དུས་ཙང་ནས་བདེ་སྐྱིད་ཟེར་ཡ་དེ་ཕྱི་ནས་འཚོལ་ཡ་མ་རེད། བདེ་སྐྱིད་ཟེར་ཡ་དེ་ནང་ནས་ཡོང་དགོས་ཡ་ཅིག་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་གཞན་ཕན་གྱི་བློ་བཟང་པོ་ཅིག་སྐྱེ་ཡ་ཅིག་དེ་ཡ་ཅིག་གླེན་པ་ཨུ་ཚུགས་མིན་པ་བྱས་ཤེས་རབ་ཀྱི་གྲོགས་དང་བཅས་པ་དེ་འདྲས་ཅིག་གི་ད་གཞན་ཕན་གྱི་བློ་ཅིག་གསུང་གི་འདུག་བ། ས་ད་དེ་ཡང་ད་སངས་རྒྱས་ཆོས་ཚོགས་ནས་ཨ་ནི་ཤོ་ལོ་ཀ་གཅིག་པོ་འདི་གིས། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་བྱས་ནས་སྐྱབས་འགྲོ་དེ་བྱས། དེ་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་དེ་འདི་དག་གཤམ་གྱི་སེམས་བསྐྱེད་ཡོད་པ་ཡིན་དུས་ཙང་ནས་སྐྱབས་འགྲོ་དེ་ཡང་ཐེག་ཆེན་ཐུན་མོང་མ་ཡིན་པའི་སྐྱབས་འགྲོ་བྱས་ནས། ད་དེ་འདྲ་གི་ནི་སྐྱབས་འགྲོ་དེ་བྱས། དེ་ནས་ཨེ་ནི་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ཟེར། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་དེ་གིས་ཨེ་ནི་སེམས་བསྐྱེད་བྱས། འོ་ད། གང་ལྟར་སངས་རྒྱས་ཆོས་ཚོགས་མའི་ཤོ་ལོ་ཀ་གཅིག་པུ་འདི་ད་ཧ་ལམ་པའི་ཆོས་ཕུང་84000་གི་དོན་དག་འདི་ནང་ད་འདུས་བསྡད་པའི་བཟོ་འདྲ་ཅིག་རེད། བསམ་བློ་ཡག་པོ་ཅིག་བཏང་བྱས། ད་སངས་རྒྱས་ཀྱི་བསྟན་པ་སྤྱིའི་གོ་བ་རུ་ཡག་པོ་ཅིག་ཆགས་ཅིག་བསམ་བློའི་ནང་ལ་གོང་རུ་ཅིག་སྒྲིག་བྱས་ཡོད་པ་ཡིན་ན་སངས་རྒྱས་ཆོས་ཚོགས་མ་འདི་གནད་ཆེན་པོ་ཞིག་རེད་འདུག་ག་ད་དེ་ནས་ངས་ཆ་ཆེན་བྱས་འགྲོ་ལ་ག་ས་དེ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ཟེར་ནས་ནམ་རྒྱུན་ཁ་ལ་ཡ་ཨེ་ནི་བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས་ཟེར་དེ་འདྲ་ལབ་བསྡད་ཀྱི་འདུག་ག་ས་ད་དེ་བསོད་ནམས་ཀྱིས་ལབ་ན་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཡོད་པའི་ནང་ནས་བསོད་ནམས་ཀྱི་ཚོགས་ཙམ་སྨོས་པ་མ་གཏོགས་ཡེ་ཤེས་ཀྱི་ཚོགས་ཚང་གི་ཡོད་མ་རེད། ད་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ཟེར་ལབ་པ་ཡིན་ན་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཀ་ལོག་ད་ཚང་བསྡད་ཡ་ཅིག་འོ་ན་ཤོ་ལོ་ཀ་འདིའི་ནང་ལོགས་ལ་ཡ་ཨེ་ནི་སྟོང་ཉིད་ཀྱི་སྐོར་ལ་ཁྱད་མི་འདུག་ག་ཟེར་ལབ་པ་ཡིན་ན། སྟོང་ཉིད་སྐོར་མེད་པ་མ་རེད། ད་སྟོང་ཉིད་ལ་གོ་བ་ཏོག་ཙམ་ཡོད་པ་ཅིག་ཡིན་པ་ཡིན་ན། ཨ་ནི་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཡག་གི་ཚིག་འདིའི་ཁ་ཐུག་དེ་བདག་ཟེར་ཡག་ཚིག་ཅིག་ཐོན་གྱི་འདུག་ག་ཨ་ནི། དེའི་གཤམ་དེ་བདག་གིས་སྦྱིན་སོགས་བགྱིས་པ་ཟེར་ཡག་གི་བདག་ཅིག་ཐོན་ཡོང་གི་འདུག་བདག་ཟེར་ཡག་གི་ཚིག་དེ་ཐོན་ཡོང་དུས་ཙང་ནས་བསམ་བློ་ཏོག་ཙམ་བཏང་པ་ཡིན་ན། ད་སྐྱབས་སུ་འགྲོ་མཁན་སེམས་བསྐྱེད་མཁན་གྱི་བདག་ཅིག་མེད་པ་ནི་མ་རེད། ཡོད་རེད། ཡོད་རེད་དེ་ཡིན་ནའི་ང་རང་ཚོ་བློ་ལ་བདག་ཟེར་དུས་དེ་བ་ཞིག་ལ་ཅིག་ཡོད་བསྡད་པ་རུ་ཅིག་ཅེས་པའི་དབང་ཆེན་པོ་ཞིག་དེ་བ་ཞིག་ལ་ཡོད་བསྡད་པའི་བཟོ་འདྲ། ནོར་བུ་དུ་མ་སོང་ནས་པའི་རིན་ཐང་ཆེན་པོ་ཞིག་དེ་ཡོད་བསྡད་པའི་བཟོ་འདྲ་ཅིག་ད་ཚེ་སྒྲུབ་བྱས་ནས་དེའི་ཚེ་རིང་པོ་ཡོང་ཡག་ཨེ་ནི། གཡང་སྒྲུབ་བྱས་པ་ཡིན་ནའི་དེ་ཕྱུག་པོ་ཡོང་ཡག་དེ་འདྲའི་བྱང་ཆུབ་ལྷ་ཅིག་བསྒོམ་པ་ཡིན་ནའི་དེའི་བར་ཆད་སྲུང་ཡག་དེ་འདྲ་ཅིག་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་ཙང་ནས་དེ་འདྲའི་དེ་བདག་དེ་སངས་རྒྱས་ཀྱི་གོ་འཕང་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་སངས་རྒྱས་ཀྱི་གོ་འཕང་ཆགས་རོགས་བྱས་ན་བསམ་པ་དེ་འདྲ་ཅིག་བློ་ལ་ཅིག་སླེབས་ཡོང་གི་འདུག་བ། བྱས་ཙང་ཀ་བདག་བདག་ཟེར་ཡག་གི་ཚིག་དེ་ཐོན་ཡོང་དུས་ཙང་ནས་ཨེ་ནི། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་བརྟེན་མིན་དེ་བརྟེན་མིན། དེ་ག་ས་ད་དེ་བཞིན་གཤེགས་པ་ཕུང་ལྡན་མིན། དེ་བཞིན་གཤེགས་པ་གང་ཞིག་ཟེར་ཚིག་དེ་ཚིག་སྒྱུར་བཏང་བྱས། ངས་ནམ་རྒྱུན་རྟག་པར་དེ་སྟོན་བསྡད་ཀྱི་ཡོད། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་ཕུང་མིན་དེར་བརྟེན་མིན། བདག་ཅེས་བྱ་བ་ཕུང་ལྡན་མིན། བདག་ཅེས་བྱ་བ་གང་ཞིག་ཡིན། ང་ཚིག་དེ་ཚིག་སྒྱུར་བཏང་བྱས་དེ་རྟག་པར་བསམ་བསྡད་ཀྱི་ཡོད། བྱས་ཙང་འོ་ད་འདུག་ཟེར་བསམ་བློ་ག་རོ་ཞིག་བཏང་ནས་ཡོད་པ་ཡིན་ན་བདག་ཟེར་ཚིག་ཐོན་དུས་ཙང་ནས་འོ་ད་ཅིག་བློ་ལ་སྣང་བ་ནང་བཞིན་གྱི་ཕ་གི་སྦུག་དེ་པས་ཁོ་པས་བདག་ཟེར་ནས་པས་ལིང་ངེ་བསམ་པ་ལ་བསྡད་དེ་ངས་དེ་ད་རྩ་བ་ནས་མེད་ད་བསམ་པ་ཅིག་བློ་ལ་སླེབས་ཡོང་གི་འདུག་བ། ས་བདག་ཟེར་བ་ཚིག་དེ་ཐོན་ཡོང་དུས་ཙང་ནས་ཨ་ནི་སྟོང་ཉིད་ཀྱི་ལྟ་བ་བདག་མེད་པའི་ཚུལ་དེ་ཅིག་དྲན་པ་བྱས་ནས་འོ་བདག་ད་མེད་ད་བསམ་པ་ཅིག་གི་བློ་དེ་སླེབས་པ་ཡིན་ན་ཨ་ནི་ཡེ་ཤེས་ཀྱི་ཚོགས་ཀྱི་གཞི་རུ་ཅིག་སླེབས་ཡོང་གི་ཡོད་རེད། འོ་འདུག་སེ།